ཡ་ད་ཨ་ཟུ་ཨ་མདོ་གི་འབྲོག་པ་གི་རྩམ་ཐུག་ཟིག་བསྐོལ་ནི་རེད། རྩམ་ཐུག་འདི་ཐོག་དང་པོ་ནང་ང་མར་ངེ། དེ་ནས་ད་འདི་རྩམ་པ་འདི་འདི་མོ་ཡི་ངོ་ལེན་དགོས་ནི་རེད། ངོ་ཡག་པ་ལེན་དགོས་ནི་རེད་གོ། རྩམ་པ་ཚིག་གི་མ་བཞག་ད་རྩམ་པ་གི་མདོག་ག་འདི་མོ་ཟིག་ཡི་དོར་ཐ་སོ་ད་འགྲིག་གི། ད་འདི་ཚིག་གི་འཇོག་ཉན་མ། ཚིག་སོང་ན་ཞིམ་ནི་མ་རེད། དེ་ནས་ནང་ད་བཟོ་ཆིན་ཀྱག་བླུག་འཇོག་དགོས་ནི་རེད། ཆིན་ཀྱག་ཟིག་ག་ད་དཀར་བོ་གང་དེ་མོ་ཟིག་གི་ཚད་ནང་བླུག་བཏང་ན་ད་འགྲིག་གི། ད་ནི་ད་བཟོ་ཡང་མང་ཉན། དེ་ནས་ཡར་ར་རྡོ་གི་བཞག་བཏང་ངས། ད་འདི་བཟོ་ཨ་ཁྱུག་རེད། རྩྭ་ཨ་ཁྱུག་མདོག་ག་ལྗང་ཁུ་རེད། དེའི་མགོ་གི་ཚེར་མ་རྣོན་པོ་རེད་ཟེར་གོ་ག་ཨ་ཁྱུག་འདི་ད་ཡ་མཚན་ཧོང་བ་ཧྲ་ནི། ད་ཨ་ཁྱུག་བཏབ་འཇོག་དགོས་ནི་རེད། དེ་ནས་ཚྭ་ཟིག་ག་ཙི་གེ་ཟིག་རྒྱག་དགོས། དེ་ནས་ད་འདིའི་ནང་ང་བཞེས་ཐོག་འོ་མ་ལྡུག་དགོས་ནི་རེད། ད་བཞེས་མ་ཐག་པའི་འོ་མ། ད་དེང་སང་དེ་དཀའ་ནི་རེད། བཞེས་ཐོག་འོ་མ་ཡོད་ནི་མ་རེད། ད་སྤྱིར་བཏང་གི་འོ་མ་བླུགས་ན་ཆོག་ནི། འབྲིའི་འོ་མ་ཡིན་ན་རི་བོ་འཕུལ་དུ་བྱུང་བ་རེད། དེ་ནས་ཡར་ཁུ་གི་བཞག་བཏང་ངས། ད་རྒུན་འབྲུམ་དམར་བོ་གི་རིགས་འདི་ནང་བླུགས་ན་འདི་ཧོང་བོ་བྱུང་ཡ་མཚན་ཟིག་ད་ཡིན་ནི་རེད། ཧོང་བོ། ད་འདི་རྒུན་འབྲུམ་དམར་བོ་གི་རིགས། ད་འདི་མྱིང་རྒྱ་སྐད་ཆི་ཟེར་གོ་གི་གོ། ད་ཡི་ལ་མང་གོ། དེ་གི་ད་ལས་འདི་ཆ་ཆིག་ནང་ང་འདི་གི་འཕེན། ད་དེ་ནས་འདི་གི་བཤར་དགོས་ནི་རེད། ད་མང་ང་བཤར་དགོས་ནི་རེད། ཆི་མོ་བཤར་ན་དེ་མོ་ཧྲ་ནི། ད་འདི་ཟོ་ཆི་མོ་བཤར་ཐུབ་ན་ད་དེ་མོ་གི་ཁུར་གི་བཅུད་དུ་ཆེ་ནི་རེད། ད་འདི་མདོག་ག་བྱུང་ཡ་མཚན་ཡག་ནོ་རིག་འདི་གི་ད་ང་འདི་ཙེ་རང་དེ་མོ་ཚད་ལྡན་ཟིག་མ་འོང་ཐལ། ད་ཟོ་འདི་གི་བཤར་ད་མང་ང་བཤར་དགོས་ནི་རེད། འདི་ངས་ད་འོང་བཤར་གི་ད། ད་མདོག་ག་འདི་མོ་ཟིག་ད་ཕལ་ཆེར་ཐེངས་མ་100་ཟིག་ག་བཤར་ན་ད་ཞིག་ད་འགྲིག་གི་ད། ད་ཁུར་གི་འདི་བཤར་དགོས་ནོ་རྒྱུ་མཚན་ཞིག་ན་ཁུར་གི་ད་ནང་གི་བཅུད་ཐམས་ཅད་ཆུ་གི་ནང་ཧ་ར་འཛུལ་དགོས་ནོ་ཚིག་དེ་རེད་ཡ། ད་མི་བཤར་ཡི་ཨེ་ཟིན་གྱི་ད་མོ་མང་ང་བཤར་གི་ད། འདི་གི་བསྐོལ་ཚར་སོང་ན་ད་སྣོད་ཙིག་ག་གཙང་མ་ཟིག་གི་ནང་བླུག་གི། ད་འཐུང་ན་བཅུད་ཤེས་གི་ཆེ་ནི་རེད། ད་འདི་ཐང་མ་བཟོ་ད་འབྲོག་པ་གི་འདི་མྱི་ར་ད་སོག་རྫ་སོང་ལུས་སོང་ན་ཤག་གི་ལུས་སོང་ན་དེ་རིང་མི་ནི་བསྐོལ་ནི་མ་རེད། རྩམ་དར་འདི་བཟོ་ད་རྩམ་ཐང་ཟེར་ནི་རེད་གོ། འདི་མྱིང་རྩམ་ཐང་འདི་བསྐོལ་ཡི་བྲིས་ཧིན་ནི་རེད། དེ་ནས་ཨ་ཡི་བང་མ་ར་དེ་ར་ཞིག་ད་ཡང་བཟོ་ཨ་ཡི་ར་ཤ་ཡི་ར་ད་དྲག་སོང་ན་འདི། དེ་ནི་རེད། དེ་འཕྲོ་ད་འདི་ད་ཟོ་ཆི་ཟེར་གོ། ནད་པ་ར་དེ་ཡང་འདི་ཞིག་གི་ཆི་ཟེར་གོ། བསྐོལ་ནི་དེ་མོ་ཟིག་ཡིན་ནི་བཅུད་ཧ་ཅང་ཆེ་ནི་རེད། ད་འདི་ཕལ་ཆེར་ཆི་ཟེར་གོ་རེད་གོ། ཝེ་ཧྲིན་སུ་ཟེར་གོ་ཁ་རྒྱ་སྐད་གི་བཤད་གོ་ནོ། འོ་ད་དེ་མོ་གི་ཁ་མ་ཡིན་ས་གི། ད་མ་འོངས་པ་འདི་མོ་གི་ཆེད་དུ་འདི་མོ་བསྐོལ་ས་བཟོ་ལས་གྱི་ན་ད་ཞིག་གི་ཡག་ས་གི། ད་འདི་མྱིང་ང་ད་ཟོ་འབྲོག་པ་སྐད་གི་རྩམ་ཐང་དེ་ཟེར་ནི་རེད། 快手，拥抱每一种生活。